དཔེར་ན་ང་རང་ཚོ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ཨ་ཙ་ཡ་མ་ཎི་ཟེར་ཡ་དེ་གི་དཔེ་དེ་བཀོད་ཀྱི་ཡོད་རེད། དཔེར་ན་རྭ་སྒྲེང་དགོན་པ་དང་པོ་བཞེངས་པའི་སྐབས་དེ་བ་ལ་བལ་ཡུལ་ནས་ཕར་རྒྱ་གར་ནས་ཕར་གདན་འདྲེན་ཞུས་པ་རེད། སྐུ་འདྲ་སློང་མཁན་མགར་ར་ཨ་ཙ་ར་མ་ཎི་ཟེར་མཁན་ཅིག་དེ་ལྟར་ཁོ་ཕ་གི་ལ་སྐུ་འདྲ་མང་པོ་བླུགས། ཨ་ནི་ག་རེ་ཟ་སྐུ་གདུང་དེ་འདྲ་མང་པོ་བཞེངས། ཨ་ནི་བོད་ལ་ཟླ་བ་མང་པོ་བསྡད། ལོ་མང་པོ་བསྡད། དེ་ནས་འགོར་སོང་བ་རེད། དེ་ནས་གཞུག་གུ་དེ་ལ་ཁོ་ནི་ཚེས་པ་15་གི་ཟླ་བ་དེ་ཚོ་ཤར་འོང་དུས་ནི་ཕྱི་ལོགས་ལ་མར་ཐོན་ངུས་ནས་བསྡད་ཀྱི་ཡོད་རེད། ཨ་ནི་ངུས་ནས་བསྡད་ནས་ཨ་ནི་ག་རེ་བྱས་སོང་ཟེར་ཁོ་ཚོ་དགེ་བཤེས་རྣམ་པ་བཀའ་འདྲི་ཞུས་དུས། ང་ད་དཔྱིད་ཀ་འདྲ་བོ་ཅིག་ཡིན་པ་རེད། ང་ད་ལྟ་དཔྱིད་དུས་འདི་ལ་ནི་དབྱར་ཁ་གི་གྲང་མོ་དེ་ཡང་མེད། ག་ཚོད་དབྱར་ཁའི་ཚ་བ་དེ་ཡང་ཡར་མ་ལ་དགུན་ཁའི་གྲང་མོ་དེ་ཡང་ཕར་མེད། དཔྱིད་ཀ་ལ་མེ་ཏོག་དེ་ཚོ་ཁ་ཕྱེ། ཨ་ནི་དེ་འདྲ་གི་དཔེ་སྣང་བ་སྐྱིད་པོ། ཨ་ནི་ཁོ་རང་ཚོ་རྒྱ་གར་ལ་དེ་ནི་མེ་ཏོག་གི་དུས་སྟོན་འདྲ་བ། ད་ད་ལྟ་ཡིན་ན་འདུག་བ་མེ་ལ་ཚོགས་ཡ་འདུག་བ། འོ་དེ་འདྲའི་འདྲ་བ་ཅིག་ཡིན་པ་འདྲ་བ། དེ་འདྲའི་དུས་ཚོད་ལ་ཚེས་པ་15་དགོང་དག་འདུག་བ་ལ་ང་ཚོ་ཁྱིམ་བཟའ་ཚང་དེ་ཚོ་མེ་ཏོག་ཡོད་ས་ལ་འཆམ་འཆམ་འགྲོ། ཨ་ནི་གླུ་དང་གར་དང་རྩེད་མོ་རྩེ། སྤུ་གུ་དེ་ཚོ་ཁྲིད་སྐྱིད་པོ་ཞེ་པོ་ཡོད་ཟེར། ཧ་ལས་པ་ཡོད། ད་དེ་དྲན་གྱི་འདུག་བྱས་པ་རེད་བ། དེ་དྲན་གྱི་འདུག་ན་ཨ་ནི་བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་དེ་འདྲ་ཅིག་ཁོའི་འཆར་གཞི་དེ་མཐོང་ནས། ཨ་ནི་ཁོ་རང་ཚོ་ཕྱིས་སུ་བསམ་བློ་གཏོང་ཕར་ཚུར་སྐད་ཆ་བཤད་དུས། ད་ང་ཚོ་ཐར་པའི་གོ་འཕང་ལ་དགའ་ཞེན་དང་འཁོར་བ་ལ་དགའ་ཞེན་གཉིས་དེ་ཤུགས་ཆེ་ལོས་ག་འདྲས་འདུག་ཁོ་ལ་སྐད་ཆ་ཅིག་དྲིས་ན་ཧ་གོ་ས་རེད་ཟེར། ཨ་ནི་ཁོ་ནང་པ་འདྲ་བོ་ཅིག་ཡིན་ས་རེད་ད། ལམ་རིམ་བློ་སྦྱོང་དེ་ག་ནས་ཅིག་ཡིན་ས་རེད། ཨ་ཙ་ཡ་མ་ཎི་ཟེར་ཏེ། ཨ་ནི་ཉི་མ་གཅིག་ལ་དྲིས་རེད། ཁྱོད་རང་ཐར་པ་ཐོབ་ན་དགའ་ས་རེད། ཕ་ཡུལ་ལ་ཕར་འགྲོ་ནས་ནང་ལ་ཕར་ལོག་རྒྱུ་བྱུང་ན་དགའ་ས་རེད་ལབ་དུས། ཨ་ད་དེ་ལ་ནང་ལ་ལོག་ན་དགའ་ད་དགའ་སྲིད་ཟེར། བྱས་ཙང་ད་དེ་ནས་རེད། ད་ང་ཚོ་དངོས་གནས་དྲང་གནས་སོ་སོ་ཐར་པའི་གོ་འཕང་དེ་ནང་ལ་ལོག་ཡག་གི་དགའ་ཞེན་དེ་དེ་འདྲ་ཅིག་ཡོད་མ་རེད། ང་ཚོ་དེ་འདྲ་ང་ཚོ་ཐར་པ་དོན་གཉེར་ཡིན་ལབ་དགོས་རེད་ད། ང་ཚོ་བྱས་ཙང་ཆོས་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་རྩ་ཆེན་པོ་ཡིན་ཟེར་ཡ་དེ་འདི་ཅིག་སྙན་ངག་འདྲ་བོ་དེ་འདྲ་ཚིག་རྒྱན་བཀོད་དེ་སྐད་ཆ་མ་རེད་མོ། ཡང་ལོ་རྒྱུས་སྙན་པོ་བཤད་དེ་སྐད་ཆ་མ་རེད། ད་ལམ་རིམ་ཟེར་ཡ་དེ་སེམས་ལ་སྦྱངས་ནས་ཞུ་དག་བཏང་ཡ་རེད་ད། ཆོས་པ་སྲང་ལ་འཇལ་བའི་འཇལ་བྱེད་ཡིན་གསུངས་པ་རེད། བྱང་ཆུབ་ལམ་གྱི་རིམ་པ་དེ། སྲང་ཟེར་ན་རྒྱ་མ་རེད། རྒྱ་མ། དེ་རྒྱ་མ་ལ་བཅར་བ་ནི་ལྗིད་ཁོག་ག་ཚོད་འདུག་ད་བལྟ་འོང་ད། བྱང་ཆུབ་ལམ་གྱི་རིམ་པ་འདི་འོ་ནི་རེད། གཞན་དག་ད་བསྐྱེད་རྫོགས་དང་ཅིག་ཞི་བ་འདི་བཤད་དེ་ནི་ང་ཚོ་ཚོ་ལྗིད་ཁོག་ཡོད་བསམ་བསྡད་ཡོད་ད། རེད་བ། བླ་མ་བརྒྱུད་པ་ཟེར་ཡིན་ན་ང་འགྲོ་ན་གསང་བ་འདུས་པ་ཉལ་ན་གསང་བ་འདུས་པ་ཡིན་བསམ་བསྡད་ཡོད་རུང་། དེ་ཡིན་ན་དཀའ་མོ་ཡོད་རེད་དེ། དཀའ། དངོས་གནས་རེད། མདོར་ན་འཆི་བ་མི་རྟག་པ་རང་གི་རྒྱུད་ལ་མ་སྐྱེས་ན་ཟེར་བ། གསང་བ་འདུས་པ་མི་ཟབ་སྟེ། སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་བྱས་རོ། བཀའ་གདམས་པའི་དགེ་བཤེས་དེ་ཚོ། གསང་བ་འདུས་པ་ཟབ་པོ་རེད། རྒྱུད་རྒྱ་པོ་རེད། ཡིན་ན་སོ་སོ་ལ་ཅིག་འཆི་བ་མི་རྟག་པའི་རྟོགས་པ་ཅིག་མ་སྐྱེས་ན་ཟབ་པོ་ཅིག་མ་རེད། མདོར་ན་འཆི་བ་མི་རྟག་པ་རང་གི་རྒྱུད་ལ་མ་སྐྱེས་ན། གསང་བ་འདུས་པ་ཡིན་ན་ཟབ་པོ་མ་རེད། རྒྱུད་རྒྱ་པོ་རེད་བྱས་ན་སོ་སོ་ལ་ཟབ་པོ་མ་རེད། གསང་བ་འདུས་པ་མི་ཟབ་སྟེ། སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན། ད་དེ་རེད། སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་འགྲོ་བ་དེ་དེ་རེད། ད་དེ་ཚོ་ཟབ་པ་རེད། ཆོས་ཀྱི་རྨང་གཞི་དེ་རེད། དེ་འདྲ་ཡིན་དུས་ང་རང་ཚོ་འོ་ནི་ཞུ་དག་ཡག་པོ་གཏོང་དགོས། ད་ད་ནོ་ད་ཞུ་དག་ཡག་པོ་གཏོང་། ད་སོ་སོ་སོ་མགོ་སྐོར་བསྡད་རྒྱུ་མ་རེད། ད་དེ་ན་ཁོ་སྣང་ཚུལ་དང་གནས་ཚུལ་རྩ་ནས་མཐུན་གྱི་མ་རེད། ད་ང་ཚོ་རེད་བ། དེ་ནས་ཡང་ཅིག་སྤྱིར་བཏང་སྤྱི་ཡོངས་ཀྱི་ང་ཚོ་ཅིག་ཆོས་བྱེད་མཁན་ཡིན་བསམ་ས་འདྲ་བོ་ཅིག་ཐམས་ཅད་ལ་ཡོད་རེད་དོ། དེ་འདྲའི་སྒོ་ནས་འགྲོ་ནས་ད་བར་སྣང་ཁར་བཀྱག་འགྲོ་དུས་ཡིན་ན་དེ་ག་རེད། ད་ཁོ་དེ་ག་རེད། ཆོས་པ་རེད། ང་རང་ཚོ་གང་ག་ཆོས་པ་རེད་ར། ཡིན་ནའང་ཆོས་བྱང་ཆུབ་ལམ་གྱི་རིམ་པ་ལ་ཕར་ཅིག་སྦྱར་ནས་ད་ཆོས་པ་རྣམ་དག་རེད་འདུག་མི་འདུག་རྒྱུད་ལ་ཞུ་དག་ཅིག་གཏོང་དགོས་ར། དེ་ཞུ་དག་ཅིག་གཏོང་དགོས་རེད་མ་གཏོགས་དེ་ནས་སོ་སོ་སོ་མགོ་སྐོར་ཐེབས་ནས་དེ་ནས་མི་ཚེ་དངོས་གནས་འཕྲོ་བརླག་འགྲོ་གི་རེད། འོ་ད། མི་ཚེ་འཕྲོ་བརླག་འགྲོ་གི་རེད། ལོ་འཕྲོ་བརླག་འགྲོ་གི་རེད། ཟླ་བ་འཕྲོ་བརླག་འགྲོ་གི་རེད། ཐ་ན་ཞག་པོ་གཅིག་ཡང་འཕྲོ་བརླག་འགྲོ་གི་རེད་ད། བྱང་ཆུབ་སེམས་རིན་པོ་ཆེ་ཀུན་སློང་ཅིག་མེད་ཙང་ནི་ཞག་པོ་གཅིག་གི་རིང་ལ་ཅིག་ཚོགས་ཚོགས་བསླབ་པ་སློབ་གཉེར་བྱེད་ག་རེ་བྱས་པ་ཡིན་ན་དེ་ཚོ་ཐམས་ཅད་དགེ་བ་འགྲོ་དགོས་ས་ཅིག་ལམ་ཁ་ཅིག་ཚུད་འགྲོ་གི་མ་རེད་ད། དངོས་གནས་མ་རེད། མི་མཐུན་ཕྱོགས་སུ་ཆེ། ཀུན་སློང་བཟང་པོ་དེ་རྟ་ལེགས་པར་ཐུལ་བ་དང་འདྲ་ཟེར། རྟ་ཡག་པོ་དེ་འདྲའི་ཐུལ་བསྡད་མཁན་ལམ་ཁ་ལ་ཕེབས། སྲབ་ནས་འཇུས་ནས་སྐྱོར་མི་དགོས་ཀི་ཁོ་རང་ཁ་འགྲོ་མ་ནས་ཤ་ལ་འགྲོ་བསྡད་མཁན་དེ་ཀུན་སློང་བཟང་པོ་རེད། ཀུན་སློང་ངན་པ་དེ་ཚོ་རྟ་རྒོད་ཁ་ཡན་དེ་འདྲ་ཟེར། རྟ་རྟ་རྒན་རྟ་རྒོད་དེ་རེད། ཁ་གཅོད་རྒྱུ་མེད་མཁན་ཁོ་ལམ་ནས་འགྲོ་གི་རེད་པས། འགྲོ་གི་མ་རེད། ལམ་ཁ་རྟ། མཆོང་འགྲོ་རེད། འོག་མཆོང་འགྲོ་རེད། ཨོ་དེ་བཟོ་འདྲ་རེད། ང་རང་ཚོ་སེམས་དེ་རྟ་རྒོད་ཁ་གཡེང་ཡིན་དུས་དངོས་གནས་ཡག་པོ་ཡོང་མ་རེད། ཨ་ཡ་ད་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་སྡུག་བསྔལ་རྒྱ་མཚོ་འདི་ལ་ཐར། རྣམ་པ་ཀུན་ཏུ་ཡིད་སྨོན་ན། བྱིས་ཁྱོད་འདི་ལྟར་བྱིང་བ་ནི་འཇིགས་པ་ཅན། དངོས་གནས་རེད། ང་རང་ཚོ་སོ་སོའི་ཀྱི་འཁོར་བ་འདི་ལ་ཐར་མེད་སྟངས་འདྲ་བོ་ཅིག་ད་ལྟ་ལམ་རིམ་ཆེན་མོ་ནང་ལ་མྱ་ངན་བསལ་བའི་ལུང་དེ་དྲངས་ཡོད་པ་དེ་ཚོ་དངོས་གནས་རེད་བ། མྱ་ངན་བསལ་བ་ནང་ལ་ཁྱེད་རང་དགྲ་ཡི་མགོ་བོ་བཅད་པའི་མགོ་དེ་དག་ཡར་ཅིག་བརྩིས་པ་ན་རི་ཡི་རྒྱལ་པོ་རི་རབ་ལས་ལྷག་པ་ཅིག་དང་། སྡུག་བསྔལ་མྱོང་ནས་ངུས་པའི་མིག་ཆུ་དེ་ཚོ་ཡར་ཅིག་བསགས་པ་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལས་ལྷག་པ་དེ་འདྲ་ཅིག་ཆགས་འགྲོ་ཡ་བར་དུ་ངུས་བཞག་རེད། དེ་འདྲའི་ང་རང་ཚོ་ལ་སྐྱོ་བ་དང་སུན་པ་ཅི་ཡོད་མ་རེད་ད། ཅེས་ད་དེ་འདྲ་ཡིན་དུས་ང་རང་ཚོ་ཅིག་བསམ་བློ་མ་བཏང་ད་དེ་འདྲའི་ཅིག་བྱས་ནས་ནི་ཁོ་ང་ཚོའི་རྒྱུད་ལ་རང་གཅེས་འཛིན་དང་བདག་འཛིན་འདུག་པ་འདི་ཡོད་རེད་བ། འདི་མགོ་སྐོར་བ་ཚུད་སོང་རེད་བ། དེ་དུས་དངོས་གནས་ཡིན་ན་ཅིག་སོ་སོ་ཅིག་ད་རེས་སྐྱེ་བ་འདི་གི་ཅིག་མཐའ་རྫོགས་དང་འཆི་བ་མི་རྟག་པ་འདྲ་བོ་ཅིག་ཕུང་པོ་འདི་འདོར་ལེན་བྱེད་ཚུལ་ཙམ་དེ་ཙམ་གྱི་བསམ་བློ་བཏང་ན་འཇིགས་པ་སྐྱེ་དགོས་ཡ་འདྲ་རེད་བ། འཇིགས་པ་སྐྱེ་ནི་སྐྱེ་མ་ཀྱི་དངོས་གནས་རེད་ལ། ང་རང་ཚོ་བས་ཤི་བའི་ཉིན་མོ་དེ་སྡུག་ཤོས་རེད། ལམ་ཁ་སྡུག་ཤོས་དེ་དེ་རེད། དེ་ཉིན་མོ་ང་ལ་རང་དབང་མི་འདུག་ད་སྡུག་ཤོས་དེ་རེད་ད། དངོས་གནས། འཆི་བའི་ཉིན་མོ་དེ་ལ་ང་ཚོ་ག་རེ་ཡིན་ན་དེ་ཉིན་མོ་དེ་ཡར་འགྲོ་ཉིན་འགྲོ་གི་རེད་བ་ད། ཞིང་ཁམས་འགྲོ་དགོས་པས་ན་བདེ་འགྲོ་བདེ་བཟང་འགྲོ་ཉིན་འགྲོ་གི་རེད། ཉོན་མོངས་པ་གི་རྟགས་སོ་ཞེས་དེ་ཉིན་མོ་རང་ཐིགས་པ་གཅིག་ཡང་ལས་དང་ཉོན་མོངས་པའི་གཞན་དབང་ཁོ་ན་རེད། དེ་བསམ་བློ་གཏོང་ན་དེ་ང་རང་ཚོ་ད་དེ་འདྲའི་ཅིག་སྐྱོ་བོ་ཅིག་རེད་དེ་ར་ད། དེ་ན་དེ་ཡིན་དུས་ནི་འདི་ད་ག་ལེ་ག་ལེ་ད་ནི་ངོམས་པ་མེད་པའི་ཉེས་པ། ལུས་ཡང་ཡང་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་ཏེ་སྡུག་བསྔལ་དྲུག་གི་ནང་ནས་རེད་བ་དེ། ད་གིན་ངས་དགེ་བའི་བཤེས་གཉེན་པོ་ཏོ་བའི་གསུང་དེ་ལམ་རིམ་ཆེན་མོ་ནས་ཞུས་ཡིན་པ། དེ་ལྟར་འཁོར་བ་རང་ལུགས་མི་འབྱུང་ཙ་ན། ད་ལྡོག་པ་བྱེད་དགོས་ཟེར། ལྡོག་ཐབས་ཀྱང་ལམ་ལྷག་པ་རིན་པོ་ཆེ་གསུམ་འདི་ལ་ཡིན་གསུངས། ད་ཡིན་ན་མགྱོགས་པོ་ལྡོག་ཐུབ་ཀྱི་རེད་པས་ཟེར་ན་དཀའ་མོ་རེད་གསུངས་རེད། འཁོར་བ་འདི་ལ་གལ་འབབ་མང་པོ་ཅིག་ཡོང་རེད། གལ་འབབ་ཟེར། གལ་ཟེར་ན་ཏོག་ཙམ་སྐྱིད་པོ་རེད། འབབ་ཟེར་དེ་མར་སྡུག་བསྔལ་མྱོང་ཡ། དཀའ་སྡུག་མང་པོ་ཅིག་འཕྲད་རྒྱུ་རེད་བ་ད་ཁོ། དངོས་གནས་རེད། ཡིན་ན་ད་ཁོ་ཅིག་སོ་སོ་གི་ད་ཅི་བྱས་ད་དེའི་མཐའ་དེ་ལ་ད་རེས་འཁོར་བ་མཐའ་ཅན་དུ་བྱེད་པའི་དུས་ཡིན་ཟེར། དངོས་གནས་ང་རང་ཚོ་འཁོར་བ་འདི་ལས་ད་རྦད་དེ་ཐར་མ་སོང་ན་ཡང་ཏོག་ཙམ་ཅིག་ལ་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་ན། ལ་དེ་ལ་ཅིག་ཀི་ལོ་མི་ཊར་3་འདྲ་བོ་ཅིག་ཡོད་པ་ཡིན་ན། ཀི་ལོ་མི་ཊར་1་ཙམ་ཅིག་དེ་ཡར་ཅིག་འགྲོ་ཐུབ་པ་རེད། ད་ག་རེ་བྱས་ན། རེད་བ། སྤྱིར་བཏང་སྐྱེ་བ་སྔོན་མ་གི་མི་ལུས་དེ་གི་དཀའ་ལས་བྱས་ན་ང་རང་ཚོ་ཏོག་ཙམ་ཡར་སླེབས་བསྡད་འདུག་ཨ་རེད། བཀའ་གདམས་གོང་མ་དེ་ཚོ་གི་ཨ་ནི་ཟངས་ཀྱི་རྦབ་རྡོ་ཨ་ནི་རི་སྐེད་ནས་མ་ཤོར་བ་དགོས་ཟེར་ད་དེ་རེད། ཟངས་འདྲ་བོ་དེ་འདྲའི་གི་ལྕགས་འདྲ་བོ་དེ་འདྲའི་བྲག་འདྲ་ག་རེ་ཡིན་ན་རྦབ་རྡོ་ཆེན་པོ་ཅིག་ཡར་འདྲིལ་འདྲིལ་འདྲིལ་འོ་དེ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ཡར་འབུད་རྒྱག་ཐུབ་ཡར་འབུད་རྒྱག་ཐུབ་རི་སྐེད་པ་སླེབས་བསྡད་ན། ད་ཡར་འབུད་རྒྱག་ཐུབ་གང་གཏོང་མ་ཐུབ་ན་དེ་ནི་མར་མ་འགྲིལ་བ་ཅིག་བྱེད་དགོས་རེད་ད། བྱས་ཙང་ང་རང་ཚོ་སྐྱེ་བ་སྔོན་མ་དེ་ཚོ་གི་དཀའ་ལས་བརྒྱབ་ནས་ད་རྟེན་བཟང་པོ་འདི་འདྲ་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་གྲུ་བཞི་ལམ་མེ་བ་འདི་འདྲ་ཅིག་དང་མཇལ་ནས་དེ་འདྲ་བྱེད་ཡོང་དུས་འདི་འདྲ་ཅིག་བར་ཡང་སླེབས་བསྡད་རོགས། དེ་ད་ང་ཚོ་དངོས་གནས་ནི་ད་ལྟ་འཁོར་བ་ལྡོག་པའི་དུས་རེད། དེ་མ་ལྡོག་ན་ཡང་མར་མ་ཤོར་བ་ཞིག་བྱེད་དགོས་རེད་ད། ཡང་ཅིག་སྐད་ཆ་ཁ་ཤས་ཡར་འབུད་རྒྱག་གཏོང་མ་ཐུབ་ན་མར་མ་ཤོར་བ་ཞིག་མ་བྱས་ན་དེ་ནི་དངོས་གནས་ད་མར་ཅིག་ཤོར་སོང་ན། དེ་རེད་བ། དེ་ནི་གང་ཚེ་རང་དབང་གྱུར་ཅིང་མཐུ་གནས་པ། གལ་ཏེ་འདིར་བདག་འཛིན་པར་མི་བྱེད་ན་ཟེར། སོ་སོ་སོ་ཡར་ཅིག་བཟུང་ནས་མར་མ་ལྷུང་བ་ཅིག་བྱེད་དགོས་རེད་བ། གཡང་སར་ལྷུང་བའི་གཞན་དབང་གྱུར་གྱུར་པས་ཟེར། ད་ལྟ་རང་དབང་རེད་ཟེར་ནས་རང་དབང་དབང་ཆ་རང་ལག་ལ་ཡོད་རེད། མར་ངན་སོང་ལ་ལྷུང་སོང་ན་གཞན་དབང་ཁོ་ན་རེད་བ། དེ་ནི་ཕྱི་ནས་གང་གིས་སློང་བ་དེ་ནི་ཡང་ཡོང་ཐུབ་ཡོད་མ་རེད། མར་འགྲིལ་ཟེར་བ། འོ་དེ་འདྲ་བྱེད་ཀྱི་དོན་ནི་དེ་ཡག་པོ་ཅིག་ཐུགས་སེམས་བཞེས་དགོས་རེད། ད་སྐྱབས་འགྲོ་སེམས་བསྐྱེད་འདི་རེད། འདི་དམིགས་པ་དེ་ག་དུས་ཡིན་ན་ཁེལ་ནི་རེད་བ། ལམ་རིམ་གྱི་ཁྲིད་མང་པོ་ནང་ལ་ཟིན་བྲིས་མང་པོ་ནང་དྲངས་འདུག་སྐྱབས་འགྲོའི་ངོ་བོ་ཨི་ཐི་བ་ཟེར། བདག་ཉིད་ལྷག་པར་འཇིགས་པ་དང་། དཀོན་མཆོག་སྐྱོབ་པའི་ནུས་ལྡན་དུ། བསམ་ནས་བྱུང་བ་ཡིན་ནོ་ཞེས་ཟླ་མེད་བླ་མ་མཆོག་གིས་ཞེས་གསུངས་པ་རེད། དེ་སྐྱབས་འགྲོའི་ངོ་བོ་ཨི་ཐི་བ་ཟེར། ཨི་ཐི་བ་ཟེར་ད་ངོ་མ་འདྲ་བ་དེ་ཡོད་ན་མེད་ན་དེ། སྐྱབས་འགྲོའི་ངོ་བོ་དངོས་གནས་དེ་ད་འདི་རེད་ཟེར་ཡ་འདྲ་བ་ཅིག་ག་ ག་རེ་ཡིན་ཟེར་ན་རང་ཉིད་ལྷག་པར་འཇིགས་པ་དང་། དཀོན་མཆོག་དེ་ལས་དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཧ་གོ་ནས་ཨ་ནི་དེ་འདྲའི་གི་དཀོན་མཆོག་ལ་སྐྱབས་རེ་འདུན་བྱ་བའི་བློ་མཚུངས་ལྡན་དུ་སྐྱེས་པ། གཙོ་སེམས་ཅིག་ཡང་ཡོད་རེད། མཚུངས་ལྡན་ཅིག་ཡོད་རེད། ཨོ་བློ་མཚུངས་ལྡན་དུ་སྐྱེས་པ། བློ་གཙོ་བོའི་སེམས་དང་འཁོར་མཚུངས་པར་ལྡན་པ་ཆ་ཚང་སྐྱབས་འགྲོ་རེད། ཡིད་ཀྱི་སྐྱབས་འགྲོ་ཟེར་ཡ་དེ། ཨོ་དེ་འདྲའི་ཅིག་དགོས་རེད་ད་སྐྱབས་འགྲོ་ཟེར་དུས། ཨ་རེད། དཔེར་ན་ག་རེ་ཟེར་ན་བུ་ཆུང་ངག་དབང་བྱམས་པས་ནི་ད་ལྟ་དེ་ལམ་རིམ་ཟིན་བྲིས་ནང་གསུངས་ཡོད་རེད་བ། དཔེར་ན་ང་རང་ཚོ་གྲོགས་པོ་གྲོགས་མོ་འདྲ་བ་དེ་མཉམ་དུ་ལ་ང་ཚོ་གཅིག་འགྲོ་ནས་ཕར་ཇག་པ་ཡོད་ས་འདྲ་བ་བྱས་ནས་འགྲོ་སོང་ན། ད་ཇག་པ་མང་པོ་ཅིག་སླེབས་ནས་དཔེ་ཤན་པ་ལག་དམར་མི་གསོད་པ་ལ་ཡ་ང་བ་ས་མེད་མཁན་དེ་འདྲ་མང་པོ་ཅིག་སླེབས་ནས། ད་ངའི་རོགས་པ་དེ་ཚོ་གང་ག་གྲི་བརྒྱབ་ནས་བསད་སོང་ན། ད་སོ་སོའི་སེམས་དེ་ལ་དངངས་སྐྲག་ག་འདྲ་ཅིག་རེད། ད་རིང་པོ་མི་ཐོགས་པར་བསད་འགྲོ་ཡ་ཡིན་པ་སེམས་ནས་ཡོད་རེད། ད་སོ་སོ་དེ་སྐབས་ལ་ང་ཅིག་ཐར་ན་བསམ་པའི་བློ་ཅིག་ཡོད་མ་རེད། དེ་བ་ཅིག་ལ་ཅིག་རེ་ས་ཅིག་སྐྱབས་འཇུ་ས་འཐམ་ས་ཅིག་རེ་ས་མགོན་སྐྱབས་ཅིག་ཡོད་ན་ཅི་དྲག་བསམ་པ་ཅིག་ཡོད་མ་རེད། ཨོ་དེ་གི་ཚོད་འདྲ་པོ་རེད་ཟེར་སྐྱབས་འགྲོ་ཟེར་ཡ་དེ། དེ་ཚོད་འདྲ། ཁོ་འཁོར་བ་དང་ངན་སོང་སྡུག་བསྔལ་དེ་ད་ལྟ་སོ་སོའི་འཁྲིས་ལ་ཡོད་རེད་བ། སྤྱིར་བཏང་བྱས་ནས་རེད་བ། དངོས་གནས་རེད། ང་རང་ཚོ་གི་འཁོར་བའི་ངན་སོང་གི་སྡུག་བསྔལ་ཟེར་ཡ་དེ་དམྱལ་བ་སྐྱེ་སའི་གི་ས་གཞི་ཟེར་ཡ་དེ་ཚོ་ཐག་རིང་པོ་ཞེ་པོ་ཅིག་བསམ་གཏོང་ནས་དེ་ཐག་རིང་པོ་གང་ཡང་མ་རེད་བ། དངོས་གནས། ད་ལྟ་རྣམ་གྲོལ་ལག་བཅངས་དུ་གང་ནང་འདུག་བ། དཔེར་ན་འཇིག་རྟེན་ཕྱི་མ་ཟེར་ཡ་དེ་ག་བ་ཡོད་རེད་ཟེར་ན་དབུགས། ད་ལྟ་སྣ་བུག་ནས་དབུགས་མར་བཏང་གི་འདུག་དབུགས་འདི་གི་གཞུག་དེ་ག་ཡོད་རེད། དབུགས་འབྱུང་རྔུབ་གཅིག་གི་འོག་དེ་ག་ཡོད་རེད། མང་པོ་ཡོད། སྐར་ཆ་གཅིག་གི་འོག་དེ་རེད། དབུགས་འདི་ང་རང་ཚོ་མར་གཏོང་ཡར་འཐེན་དབུགས་ཆག་ཅིག་རེད་བ། འདི་ཆག་དེ་ཡར་ལ་འགྲོ་ན་འཇིག་རྟེན་ཕྱི་མ་སླེབས་རེད་ད། དབུགས་མར་བཏང་ནས་ཡར་འཐེན་མ་ཐུབ་ན་དེ་ག་རེད། ངས་ཕྱི་མ་སླེབས། ལས་སྡུག་པོ་ཐུ་བོ་ཅིག་དེ་འདྲ་གི་ལམ་སང་ནས་ཚ་དམྱལ་གྱི་སྣང་བ་ལམ་སང་ཤར་འོང་གི་རེད། དེ་སྐར་ཆ་གཅིག་ལས། དེ་འདྲ་ངན་སོང་ཟེར་ཐག་རིང་པོ་གང་འགྲོ་འགྲོ་ཟེར་ཡོད་མ་རེད། ཟེར་དེ་འདྲ་ཡོད་དུས་ག་ལ། ང་དང་མ་འོངས་པ་ལ་འགྲོ་གི་མེད། འགྲོ་ས་མ་རེད། དེ་འདྲ་ཐག་རིང་པོ་རེད་བསམ་བསམ་འདྲ་དེ་རྦད་དེ་གོ་ལོག་རེད། འོ་ནི། དེ་འདྲའི་ཅིག་ཐག་ཉེ་བོ་རེད་དེ་རེད། དེ་ལ་འགྲོ་ཡག་གི་རྒྱུ་དེ་ག་འདྲ་རེད་ཟེར་ན་ང་ཚོའི་རྒྱུད་ལ། ངན་སོང་གཞན་ཅི་ཡིན་ཟེར། རྣམ་སྨིན་ཁོ་ནའི་རྒྱུ། བདག་རྒྱུད་ལས་ངན་རི་རབ་འབུམ་དང་བདག་རྒྱུད་གཅིག་ཟེར། ལས་ངན་རི་རབ་འབུམ་དང་བདག་རྒྱུད་གཅིག་ཡིན་ཟེར། ལམ་རིམ་ཞབས་དཀར་ནང་གསུངས་རེད། ངན་སོང་གཞན་དག་འགྲོ་ཡག་གི་ལས་ངན་པ་མང་པོ་ཡོད་པ་དེ་ཕར་བཞག་དམྱལ་བ་རྣམ་སྨིན་ཁོ་ན་ལ་སྐྱེ་ཡག་གི་ལས་ངན་པ་དེ་སོ་སོའི་རྒྱུད་ལ་ལྗིད་ཁོག་ཚ་ཐག་ཆོད་ཡོད་རེད། དགེ་བའི་བག་ཆགས་ནི། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཁེལ་འོང་ཡ་མེད་པ། སྡིག་པ་ནས་སྡིག་པ་བརྒྱུད། སྡིག་པ་ནས་སྡིག་པ་བརྒྱུད་འགྲོ་དེ་རེད་མ་གཏོགས་ལན་གཅིག་གཅིག་དགེ་བ་ཅིག་ག་བ་སྟོན་ཡང་། ད་བླ་མ་དང་སངས་རྒྱས་ཀྱི་བྱིན་རླབས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐད་ཅིག་སྐད་ཅིག་ལ་དགེ་བ་སྐྱེ་རྒྱུ་དེ་འདྲ་ཡོད་ཀྱི་རེད། དེ་ཚོ་ནི་ཁོང་ཁྲོ་དང་དེ་ཚོ་གི་ཏག་ཏག་བཟོ་ཚར་ཡོད་ཀྱི་རེད། བསྔོ་བ་སྨོན་ལམ་ཡག་པོ་རྒྱས་བཏབ་མེད་ན་དེ་ལྟར་དེ་ཡིན་དུས་དགེ་བའི་ཕྱོགས་ནས་ཟེར་ན་སྤྲང་པོ་སྤྲང་རྐྱང་། སྡིག་པའི་ཕྱོགས་ནས་ཟེར་ན་ཕྱུག་པོ་ཕྱུག་རྐྱང་རེད། དེ་རྒྱུ་དེ་འདྲ་ཅིག་ཡོད་རེད། ནི་ཤི་བའི་ཉིན་མོ་དེ་བསམ་པ་དེ་ག་འདྲ་ཅིག་རེད། གོམས་པ་དེ་ང་རང་ཚོ་སྡིག་པ་མི་དགེ་བ་ལ་གོམས་བསྡད་ཡོད་དུས་ཤི་བའི་ཉིན་མོ་དེ་ལ་བསམ་པ་དེ་ཁོ་མི་དགེ་བ་གཅིག་ཏན་ཏན་གཅིག་རེད། ཡང་ན་འདོད་ཆགས། ཡང་ན་ཁོང་ཁྲོ། ཡང་ན་ཞེ་སྡང་དེ་འདྲ་ཅིག་སྐྱེས་ནས་མཚམས་སྦྱར་རེད། ད་དེ་ག་ད་ངན་སོང་འགྲོ་ཡ་མ་གཏོགས་ཅི་མི་འདུག་ནི་ཡང་མ་རེད། དེ་ག་ཁ་བདེ་པོ་ཅིག་སྐོར་ར་རྒྱག་ནས་བཤད་སྡོད་སྐད་ཆ་མ་རེད། ད་ཁོ་དེ་ཐུག་ཟེར་བ་དེ་ཡིན་དུས་ང་རང་ཚོ་བླ་མ་དཀོན་མཆོག་ལ་སྐྱབས་འགྲོ་ཅིག་མ་བྱས་ན་གང་ཡིན་དེ་ཡིན་རེད་ད། ད་ལྟ་བའི་ལྷུང་ལ་ཉེ་བ་རེད་ད། འོ་ནི་རེད། ལྷག་དོན་ང་རང་ཚོ་རབ་ཏུ་བྱུང་བ་སོགས་ཡིན་ན་ད་དཀོར་ག་རེ་ཅིག་ཟ་དགོས་འདུག་དེ་རིང་ག་ཚོད་ཡིན་ན་རེད་བ། དངོས་གནས་སོ་སོ། དེ་བྱེད་དུས་ག་རེ་བྱས་ན་དཀའ་ལས་ཁག་པོ་རེད། དེ་ནི་ང་ཚོ་སྡོམ་པ་གསུམ་གྱི་བཅས་མཚམས་ག་ཚོད་ཁས་བླངས་པ་རེད། སྡོམ་པ་དེ་ཚོ་དང་འགལ་བའི་ནི་བའི་ཉེས་པ་ག་ཚོད་ཡོང་འདུག་ཉི་མ་རེ་རེ་བཞིན། གཞན་དང་ཕར་བཞག་ང་རང་ཚོ་དཔེར་ན་དགེ་སློང་ཅིག་ཡིན་ན། བག་ལེབ་འདྲ་བོ་ཁམ་གཅིག་ཡང་ཁ་ནང་ལ་བཅུག་པ་ཡིན་ན། གྲངས་ཀ་རྒྱག་ཡོང་དུས་ལྟུང་བ་22་མ་དག་ཡོང་བ་དང་། ད་ཁོ་དེ་འདུལ་བ་ནས་བཤད་པའི་ཟས་གསོད་པ་སློང་བ་དང་། དེ་ཚོ་ཡོད་མེད་ཅི་རིགས་རེད་བ། ཡིན་ན་ཁོ་བྱིན་ལེན་མ་བྱས་པ་ཟ་བ་དང་ཕྱི་དྲོའི་ཁ་ཟས་འདྲ་བོ་དང་གང་ག་ཡན་ཆད་བསྡོམས་ན་20་རྩ་གྲངས་ཀྱི་ཏན་ཏན་འདུག་ཟེར་ཨ་ཁུ་ཤེས་རབ་རྒྱ་མཚོས་གསུངས་ཡོད། སོ་ཐར་གཅིག་པུ་སྐབས་ལ་དེ་འདྲ་ཞིག་ཡོད་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ནི་གཞན་ཕན་གྱི་བསམ་པས་ཟིན་ནས་ཟ་དགོས་རེད་དོ། དེ་ཚོ་ཚང་གི་མ་རེད། སྔགས་ལ་ཡིན་ན་ནང་གི་སྦྱིན་སྲེག་དེ་ཚོ་དེ་ལོངས་སྤྱོད་དགོས་རེད་བ། ལུས་ཀྱི་ལྷ་ས་བཏབ་ནས་དེ་ཚོ་ལ་ཕུལ་དགོས་རེད། དེ་ཚོ་ནི་ཚང་གི་མ་རེད། ང་ལྟ་བས་ན། དེ་འདྲ་ཡིན་དུས་ག་ལ་ཁྱེད་ད་དེ་འདྲ་ཡིན་དུས་ང་རང་ཚོ། ད་ངས་ད་འདྲ་ཤོད་ཡིན་པ། ད་ང་ཚོ་ཆོས་པ་ཡིན་ཟེར་ན་རེད་ཟེར། རེད་རེད། ང་ཚོ་ཆོས་པ་རེད། ནང་པ་སངས་རྒྱས་པ་རེད། དེ་ཙམ་གྱིས་སེམས་བདེ་བསྡད་ན་ནི་འགྲིག་གི་རེད། དེ་གལ་ཡོད་མ་རེད། དེ་རྒྱུ་མ་ཨ་ཁུ་ཆོས་རྒྱལ་ས་ལ་འགྲོ་དུས་དེ་ལ་ལྗིད་ཁོག་ཆེ་ཡོད་མེད་ཧ་གོ་འོང་རེད་བ། དེ་ཁོ་རང་ཁས་འཆེ་བ་ཟེར། ནང་པ་ཡིན་པ་ཁས་འཆེ་བ་རེད་བ། དེ་ཡིན་དུས་ད་ག་རྒྱ་གི་མདོར་ན་ཅིག་ཡག་པོ་བསམ་བློ་མ་གཏོང་ན་དཀའ་མོ་འདུག་ག་རེ་བྱས་ན་མ་བྱས་ན། དངོས་གནས་སྐྱབས་འགྲོ། རེད། ལྷག་པར་ནས་ཅིག་ང་རང་ཚོ་སྐྱབས་འགྲོ་ཟེར་ཡ་དེ་ཚོ་ཆོས་ཆུང་ཆུང་རྩ་ནས་མ་རེད། དངོས་གནས་ད་ཆོས་ཆེན་པོ་རེད། ད་ཆོས་གཞི་རྩ་ནང་པ་སངས་རྒྱས་པའི་སྒོ་ཡོད་ན་མེད་ན་ད་དངོས་གནས་རེད། ཡོད་ན་དེས་ཆོག་མེད་ན་ཐབས་ཆག་པ་ད་འདི་རེད་ར། དེ་ཡིན་དུས། ལམ་རིམ་གྱི་ཁྲིད་དེ་ཚོ་དང་གསུང་དང་སོ་སོ་ནས་སྐྱབས་འགྲོ་ཡག་པོ་ཅིག་དོ་སྣང་བྱེད། དེ་བྱས་ནས་དཔེར་ན་ཅིག་དཔེ་ཆ་གང་འདྲ་ཅིག་ཀློག་ན་དཀོན་མཆོག་གསུམ་གྱི་ཡོན་ཏན་མ་བརྗོད་པ་མི་འདུག་གསུངས། དཔེ་ཆ་གང་འདྲ་ཅིག་ཀློག་ན། དཔེར་ན་དབུ་མ་འཇུག་པ་ཡིན་ན་རེད། མངོན་རྟོགས་རྒྱན་ཡིན་ན་རེད། གསང་འདུས་རྩ་རྒྱུད་ཡིན་ན་རེད། སངས་རྒྱས་ཀྱི་ཡོན་ཏན་རྐྱང་རྐྱང་རེད་དོ། ཁྱེད་དེ་ཚོ་གང་ག་སྐྱབས་འགྲོ་བསྟེན་ནས་གོ་ར། ཁྱེད་རང་ཚོ་ཁེ་བཟང་ཡོད་ས་དེ་སྐྱོབ་ཐུབ་མཁན་དེ་ས་ལ་ཡར་འགྲོ་དགོས་ཟེར་གོ་ར། ད་དེ་འདྲ་བྱས་ནས་རེ་བ་རྒྱག་དགོས་ཟེར་གོ་ར། བྱས་ཙང་དེ་འདྲ་ཡིན་དུས་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་ཕྱག་ལྷ་མོ་རེད་བ། ཁོ་ཅིག་སྐྱབས་འགྲོ་ཀུན་སློང་དེ་ཆ་ད་འགའ་དེ་རེད་མ་གཏོགས། འོ་དེ་ཡིན་དུས་སྐྱབས་འགྲོ་དེ་ཡག་པོ་ཅིག་གནང་རྒྱུ་གལ་ཆེན་པོ་ཡིན་དུས། དེ་ནས་དེ་ནའང་སྡུག་བསྔལ་དེ་དག་ལས་སྐྱོབ་པའི་མདུན་ནའང་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་པའི།